ད་དེ་རིང་ལྷག་དཀར་གྱི་ནང་ཆོས་བཤད་ཡ་དེ། བླ་མ་དང་སྤྱན་རས་གཟིགས་ངོ་བོ་དབྱེར་མི་ཕྱེད་པ་གི་སྒོམ་བཟླས་ཤིག་དང་དེ་རེད། ད་ང་ཚོ་ཡི་ལས་མ་བསྐྱར་བཤད་འདྲ་བོ་བསྡུས་བསྡུས་ཅིག་བྱས་པ་ཡིན་ན། ས་གཞི་བྱིན་གྱིས་བརླབས་པ་བྱས། དེ་གི་སྒང་ལ་ཨ་ནི་ལྷ་དང་མི་གི་མཆོད་པ་ཕུན་སུམ་ཚོགས་པ་བྱས། ཨ་ནི་མཆོད་པ་དེ་ཡང་ཨ་ནི་ཅིག་ཕུལ་བ་དེ། ད་སོ་སོ་གི་གསོལ་འདེབས་སྨོན་ལམ་ཞུ་བ་དེ་ཨ་ནི་དཀོན་མཆོག་ལ་ཡང་བདེན་སྟོབས་བརྗོད། བདེན་པའི་གི་སྟོབས་བརྗོད་ཚར་བའི་གཞུག་ལ་ཨ་ནི་སོ་སོ་གི་མདུན་གྱི་ནམ་མཁའ་ལ། བླ་མ་སེམས་དཔའ་སུམ་བརྩེགས་དེ་ཚུར་གསལ་འདེབས། བླ་མ་སེམས་དཔའ་སུམ་བརྩེགས་གསལ་འདེབས་ཚར་བའི་གཞུག་ལ། ཨོཾ་ཨཱཿཧཱུྃ་བྱས་ནས་ཧཱུྃ་ལས་འོད་ཟེར་འཕྲོས་ནས། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་བླ་མའི་ཐུགས་ཀའི་ཧཱུྃ་ལ་ཐིམ་ནས་བླ་མ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་བྱས། བླ་མ་སྐྱབས་གནས་ཀུན་འདུས་ཀྱི་ངོ་བོ་ལ་མོས་ཚར་བའི་གི་གཞུག་ལ་ཨ་ནི་ཡན་ལག་བདུན་པ་གི་སྒོ་ནས་ཚོགས་བསགས་ཡ་དང་སྒྲིབ་པ་སྦྱང་ཡ་བསྔོ་བ་བྱས་ཏེ་བྱས། དེ་གི་གཞུག་ལ་ཨ་ནི་བླ་མའི་སྐུ་གསུང་ཐུགས་ཀྱི་དངོས་གྲུབ་དེ་སོ་སོ་ལ་འདོད་པའི་ཆེད་དུ་ཨ་ནི་བླ་མ་ལ་སོ་སོ་གི་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་ཡང་བློ་ཡིས་བླངས་ནས་མཎྜལ་གྱི་གཟུགས་སུ་བཀོད་ནས་བླ་མ་ལ་ཕུལ། དེ་ཕུལ་བ་ལ་བརྟེན་ནས་ཨ་ནི་བླ་མ་མདུན་ལ་ཡང་སེམས་དཔའ་སུམ་བརྩེགས་གསལ་འདེབས་ཞུ་རྒྱུ་དེ་ཡིན། ཐུགས་ཀའི་ཧྲཱིཿ་ཡིག་ལས་མར་འོད་ཟེར་འཕྲོས་བྱས། ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱང་ཞིང་། སྦྱང་ཡང་དང་ཨ་ནི་བླ་མའི་གི་མཚན་སྔགས་གང་ཐུབ་ཐུབ་བཟླས་བྱས། བླ་མ་གི་མཚན་སྔགས་འདི་བཟླས་ཚར་བའི་གཞུག་ལ། ཨ་ནི་ད་མདོ་སྔགས་ཡོངས་རྫོགས་ཀྱི་ལམ་ལ་བཤར་སྒོམ་བྱེད་ཚུལ་ཟེར་ཏེ། མདོ་ཟེར་དུས་པ་ལ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་བཤད་པའི་ལམ་ཉམས་ལེན་བྱེད་ཡ་དང་སྔགས་ཟེར་དུས་པ་ལ་ད་གཙོ་བོ་བླ་མེད་ཀྱི་ལུགས་ཀྱི་ཨ་ནི་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་དེ་རེད། སྤྱིར་བཏང་ངས་ཁ་སང་དེ་ལས་མ་བླ་མའི་གི་མཚན་སྔགས་བཟླས་དུས་པ་ལ་ཨ་ནི་བདུད་རྩི་འབེབས་སྦྱང་བྱས་ནས་སོ་སོའི་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་སྦྱང་སྟངས་དེ་བཤད་ཡིན། སྤྱིར་བཏང་མདོ་ཡི་སྐབས་སུ་ལ་ཐུབ་རྣམས་སྡིག་པ་ཆུ་ཡིས་མི་བཀྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་བ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པས་བསྟན་པ་གྲོལ་བར་འགྱུར་ཟེར། ད་སྤྱིར་བཏང་ཅིག་སྡིག་པ་ཆུ་ལ་བཀྲུ་ཡ་དང་ལག་པས་ལེན་ཡ་དང་ཨ་ནི་དེ་འདྲ་ཡོད་མ་རེད་གསུངས་ཡོད་རེད། ད་ཡིན་ན་ཡང་སྔགས་བླ་མེད་དང་བླ་མའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་བདུད་རྩི་འབེབས་སྦྱང་བྱེད་ཡོང་དུས་པ་ལ་ད་ལས་ངན་སྡིག་སྒྲིབ་དེ་དག་ཐམས་ཅད་བླ་མ་གི་ཐུགས་ཀ་ལས་མར་འོད་ཟེར་རྒྱུན་འཕྲོས་པའི་གི་བདུད་རྩི་གི་ཆུ་དེ་གིས་སོ་སོ་གི་མོས་པ་དང་ཡིད་ཆེས་དང་དད་པ་ཡོད་ན་དག་ཐུབ་ཀྱི་ཡོད་རེད། དཔེར་ན། དེའི་ཆུ་དེ་ཆུ་དེ་ག་ཟེར་ཁྲོན་པའི་ནང་གི་ཆུ་འདྲ་བོ་དང་རྒྱུག་ཆུ་འདྲ་བོ་དེ་འདྲ་དང་ཀ་ལ་ནང་གི་ཆུ་དེ་འདྲ་མ་ཡིན་པར། ཆུ་དེ་ཡེ་ཤེས་ཀྱི་བདུད་རྩི་སྟོང་ཉིད་དང་རྟོགས་པའི་བློ་དང་། བྱང་ཆུབ་ཀྱི་སེམས་དེ་བདུད་རྩི་ཡེ་ཤེས་ཀྱི་ངོ་བོ་ལ་མར་མོས་བྱས། ཨ་ནི་དེ་གིས་བཀྲུས་པ་བྱེད་དགོས་རེད། དཔེར་ན་ང་ཚོ་སྦྱང་དབང་བྱེད་དུས་བར་མི་འཁྲུ་དུས་བར་སྦྱང་དབང་ཟེར་ཅིག་བྱེད་འདུག་བ། དང་པོ་ལྷ་ལ་ཕར་སྐུ་ཁྲུས་གསོལ། བླ་མ་ཡི་དམ་ལ་ཕར་སྐུ་ཁྲུས་གསོལ། དེའི་ཆུ་དེ་ཚུར་ཨ་ནི་མི་འཁྲུ་མགྱོགས་ལ་ཚུར་མོས་པ་བྱས་བྱས་ཨ་ནི་ཁྲུས་གསོལ་བྱས་སྦྱང་དབང་བྱེད་དུས་བར་ཨ་ནི་སྡིག་སྒྲིབ་དག་པ་ཟེར་ཏེ་ཨ་ནི་སྔགས་ཀྱི་ནང་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་བོ། གསང་སྔགས་མོས་པས་སྒྲུབ་དགོས་ཀྱི་ཡོད་རེད་བ། དེ་སྒྲུབ་ཡག་གི་ད་ཁྱད་ཆོས་གཅིག་འདི་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡིན་དུས་བླ་མ་སེམས་དཔའ་སུམ་བརྩེགས་མདུན་ལ་གསལ་བཏབ་བཤད་རྒྱུ་དེའི་མདུན་ལ་ད་དེ་སོ་སོ་དེ་ལས་མར་སྐྱོད་དུས་བ་ལ། འཕྲལ་དང་ཡུན་གྱི་བདེ་བ་མ་ལུས་པ། གཞིར་གྱུར་མ་ནོར་ལམ་དུ་དྲིན་ཅན་རྗེ། རབ་འབྱམས་སྐྱབས་ཀྱི་ཕུང་པོ་ངེས་རྙེད་ནས། བསམ་སྦྱོར་དག་པས་བསྟེན་པར་བྱིན་གྱིས་རློབས་ཟེར། འདི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་ཟེར་དེ་རེད། ད་སོ་སོ་གི་ཆོས་སྟོན་པ་པོ་གི་བླ་མ་དང་དགེ་བའི་བཤེས་གཉེན་དེ། ལམ་གྱི་རྩ་བ་སོ་སོ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་དང་། སྟོང་ཉིད་རྟོགས་པའི་ལྟ་བ། ཨ་ནི་སྡིག་པ་མི་དགེ་བ་སྤང་སྟངས་དགེ་བ་སྒྲུབ་སྟངས། ཆ་ཚང་ཕྱིན་ཅི་མ་ལོག་པ་ལམ་གཉིས་ཀྱི་བླ་མ་འདི་གིས་ལས་བརྗོད་དགོས་རེད། འཕྲལ་ཟེར་དུས་བ་ལ་གནས་སྐབས་ཀྱི་དཀའ་ངལ་སེལ་དང་ཡུན་ཟེར་དུས་བ་ཐར་པ་དང་ཐམས་ཅད་མཁྱེན་པའི་གི་བདེ་བ་མ་ལུས་པ་སྒྲུབ་སྟངས། གཞིར་གྱུར་ཟེར་དུས་བ་ལ་ད་དེ་གི་བདེ་བ་མ་ལུས་པ་སྒྲུབ་པའི་རྩ་བ་དེ་ལམ་མ་ནོར་བ་བསྟེན་པའི་གི་དྲིན་ཅན་རྗེ། བླ་མ་ལ་ཨ་ནི་རབ་འབྱམས་སྐྱབས་ཀྱི་ཕུང་པོ་ངེས་རྙེད་ནས་ཟེར་དུས་བ་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་བླ་མ་སྐྱབས་གནས་ཀུན་འདུས་ལ་མོས་བྱས་པའི་མོས་ངེས་པ་རྙེད་ནས་ཨ་ནི་བསམ་པའི་གི་སྒོ་ནས་དད་པ་རྩེ་གཅིག་པ་དང་སྦྱོར་བའི་སྒོ་ནས་ཟང་ཟིང་གི་མཆོད་པ་ཕུལ་ནས་ཨ་ནི་བསམ་པ་དང་སྦྱོར་བ་ཀུན་སློང་རྣམ་པར་དག་པའི་སྒོ་ནས་ཨ་ནི་བླ་མ་དགེ་བའི་བཤེས་གཉེན་བསྟེན་དགོས་རེད་གསུང་ཡ་དེ་རེད། ནོར་ཆོས་བྱེ་བས་བསྐྲུན་མིན་དལ་འབྱོར་རྟེན། ཐོབ་ཀྱང་མི་བདེ་ནམ་ལྡོག་ཆ་མེད་པ། འདི་སྣང་བྱ་བས་ནམ་ཡང་གཡེང་མེད་པ། དམ་ཆོས་སྤྱོད་པ་དག་པར་བྱིན་གྱིས་རློབས་ཟེར་དུས་བ་ལ་ད། སྤྱིར་བཏང་དལ་འབྱོར་རྙེད་དཀའ་བ་བྱེད། ནོར་ཆོས་བྱེ་བས་བསྐྲུན་མིན་དལ་འབྱོར་རྟེན་ཟེར་དུས་ནོར་གྱི་མཆོག་ཏུ་གྱུར་པ་སྡིག་པ་མི་དགེ་བ་བཅུ་སྤངས། དགེ་བ་བཅུ། མངོན་མཐོ་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལས་བསྐྲུན་པའི་གི་མི་ལུས་རིན་པོ་ཆེ་འདི་རྙེད་པར་དཀའ་བ་བྱས། ནོར་མཆོག་བྱེ་བས་བསྐྲུན་མིན་དལ་འབྱོར་གྱི་རྟེན་ཟེར། དལ་བ་བརྒྱད་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་བྱས། ད་ང་ཚོ་ཆགས་བསྡད་རོགས། ཐོབ་ཀྱང་མི་བརྟན་ནམ་ཐོབ་ཆ་མེད་པ་ཟེར། ཇི་ལྟར་མི་ལུས་རིན་པོ་ཆེ་འདི་ཐོབ་བསྡད་པ་ཡིན་ན་ཡང་ནམ་འཆི་ལ་ངེས་པ་ཡོད་མ་རེད། ག་དུས་ཤི་མ་ཤི་ཟེར་དེ་ཧ་གོ་ཡ་ཡོད་མ་རེད། དེ་ན་འཆི་བས་ན་ཡང་གཡེང་མི་ཡོང་བ་ཟེར་དུས་བ་ལ་ཚེ་འདི་གི་ལྟོ་གོས་གཏམ་གསུམ་དང་ལས་འབྲས་ཁྱད་གསོད་བྱེད་ཡ་གི་ལས་ཀ་རྐྱང་རྐྱང་གི་མགོ་མ་འཁོར་བ་ལ། ཨ་ནི་དམ་པའི་གི་ཆོས་སྐྱེས་བུ་དམ་པའི་ཉམས་སུ་ལེན་བྱ། བླ་མ་གོང་མ་རྣམས་ཀྱི་ཉམས་སུ་ལེན་བྱ་གི་དམ་པའི་གི་ཆོས་དེ་ཉམས་ལེན་བྱས་བྱས་ཨ་ནི་དུས་ཚོད་འགྲོ་བ་ཅིག་བྱེད་དགོས་ཀྱི་ཡོད་རེད། དམ་ཆོས་སྤྱོད་པས་དར་བ་བྱིན་གྱིས་རློབས། ད་དེའི་ཚིག་འདི་དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་པ། ཚེ་འདི་གི་སྣང་ཤས་ལྡོག་ཚུལ་ཟེར་དེ་ད་ཁ་ཤས་དེ་བློ་ལྡོག་རྣམ་བཞི་ནང་བཞིན་ལབ་ཀྱི་འདུག་བ། ད་བཟོད་དཀའ་ངན་འགྲོའི་འཇིགས་ལས་སྐྱོབ་པའི་ཕུལ། མཆོག་གསུམ་གཏན་གྱི་སྐྱབས་སུ་ལེགས་བཟུང་ནས། དཀར་ནག་ལས་འབྲས་ཇི་བཞིན་བསམ་པ་ཡིས། སྡིག་སྤོང་དགེ་སྒྲུབ་ནུས་པར་བྱིན་གྱིས་རློབས་ཟེར། ད་སྐྱེས་བུ་ཆུང་ངུ་གི་ལམ་གྱི་རིམ་པ་དེ་རེད། སྐྱེས་བུ་ཆུང་ངུ་ཟེར་དུས་བ་ལ་བཟོད་པར་དཀའ་བ། ངན་འགྲོ་དམྱལ་བ་ཡི་དྭགས་དུད་འགྲོ་གི་སྡུག་བསྔལ་འམ་དེ་གི་དེ་ལ་ཡང་འཇིགས་ཤིང་སྐྲག་ནས། དེ་ལས་སྐྱོབ་པའི་ཆེད་དུ་ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་ནམ་ཞག་གཏན་གྱི་སྐྱབས་སུ་ལེགས་པར་བཟུང་ནས། སྡིག་པ་མི་དགེ་བ་བཅུ་སྤང་དགེ་བ་བཅུ་ལས་རྒྱུ་འབྲས་ཇི་མ་ཇི་བཞིན་ཚུལ་བསྲུངས་ནས། ཨ་ནི་སྒྲུབ་མཁན་དེ་ལ་སྐྱེས་བུ་ཆུང་ངུ་ཟེར། སྐྱེས་བུ་ཆུང་ངུ་ཟེར་དེ། ཚེ་ཕྱི་མ་ཙམ་ཅིག་མ་གཏོགས་ལ། འཁོར་བ་མཐའ་དག་སྤང་བྱ་བཟུང་དགོས་པ་མ་རེད། འགྲོ་བ་རིགས་དྲུག་གི་གནས་དྲུག་ནང་ལས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་འཇིགས། མི་དང་ལྷ་དང་ལྷ་མ་ཡིན་གྱི་བདེ་བ་ཐོབ་ན་བསམ་པ་ཅིག་བྱེད་དགོས། སྐྱེས་བུ་ཆུང་ངུ་བྱེད། ད་སྐྱེས་བུ་འབྲིང་ཟེར་དེ་རེད། སེན་མོའི་བློ་གྲོས་ཇི་བཞིན་ལྷ་དབང་གིས། ཕུན་ཚོགས་ཀུན་ཀྱང་བསླུ་བའི་ཆོས་ཅན་དུ། ཐོབ་ཀྱང་ངེས་འབྱུང་དྲག་པོས་རྒྱུད་བསྐུལ་ནས། བསླབ་གསུམ་ཉམས་ལེན་བྱེད་པར་བྱིན་གྱིས་རློབས་ཟེར། ད་སྐྱེས་བུ་འབྲིང་གི་ལམ་གྱི་ཉམས་ལམ་རིམ་པ་ཟེར། ད་འདི་དཔེ་ཆ་འདི་དཔེ་མི་སྲིད་ཧང་སང་ཡང་ཡག་པོ་ཡོད་རེད་ད། ཕྱག་དཔེ་འདིའི་དོན་དག་གོ་ཐུབ་ན་རྦད་དེ་བླ་མའི་གི་རྣལ་འབྱོར་དང་སྒོམ་རྒྱག་སྟངས་དང་མདོ་སྔགས་ཡོངས་རྫོགས་ཀྱི་ལམ་ཉམས་ལེན་བྱེད་སྟངས་དང་བདུད་རྩི་འབེབས་སྦྱང་བྱེད་ཡ་བླ་མ་སྙིང་སྐྱུག་བྱེད་ཡ་ཆ་ཚང་འདི་ན་ཡོད་རེད། ད་སེན་མོའི་བློ་གྲོས་ཇི་བཞིན་ལྷ་དབང་གིས་ཟེར་དུས་བ་ལ། སྐྱེས་བུ་ཆུང་ངུ་དེ་གིས་འགྲོ་བ་རིགས་དྲུག་གི་གནས་གསུམ་ལས་དོན་གཉེར་བྱེད་དོ། དེ་ཙམ་མ་ཡིན་པར་ཁམས་གསུམ་འགྲོ་བ་རིགས་དྲུག་གི་གནས་གང་ལ་སྐྱེས་པའི་ནས་སྐྱེ་རྒ་ན་འཆི་གི་སྡུག་བསྔལ་དེ་ཡོད་རེད། སེན་མོའི་བློ་གྲོས་ཇི་བཞིན་ལྷ་དབང་གིས། ལྷའི་དབང་པོ་བརྒྱ་བྱིན་གྱི་ཕུན་ཚོགས་འདྲ་བོ་ཅིག་ད་རྒྱུ་དཔལ་འབྱོར་འདྲ་བོ་ལོངས་སྤྱོད་ཅིག་ཐོབ་ཡོད་ན་བློ་ཡི་ཆོས་ཅན་དེ་མཐོང་ནས་ད་རྒྱུ་དཔལ་འབྱོར་དང་ཐོབ་པ་དང་ཆ་ཚང་ཅིག་ལྷའི་དབང་པོ་བརྒྱ་བྱིན་གྱི་ནོར་དང་བང་མཛོད་དང་མཛོད་འདྲ་བོ་ཅིག་ཐོབ་ཡོད་ན་ཡང་། བློ་ཡི་ཆོས་ཅན་ཡིད་བརྟན་མེད་པ་བློ་ཡི་ཆོས་ཅན་དེ་མཐོང་ནས། འཁོར་བ་ཁམས་གསུམ་འཁོར་བའི་གནས་གང་ལ་སྐྱེས་པ་ཡིན་ན་ཡང་ད་བདེ་བ་ཡོད་མ་རེད། གནས་སྐབས་གནས་སྐབས་མ་གཏོགས་ལ་གཏན་གྱི་བདེ་བ་དེ་ཐོབ་ཡ་ཡོད་མ་རེད་བསམ་པའི་ཐོབ་ཡི་ངེས་འབྱུང་དྲག་པོ་རྒྱུད་བསྐུལ་ནས་ཟེར། ངེས་འབྱུང་ཟེར་དེ་རེད། ཁམས་གསུམ་འཁོར་བའི་གནས་ལས་ངེས་པར་འབྱུང་བ་བློ་ལོག་པ་དེ་ལ་མ་དགའ་བ་བྱེད་པ་དེ་ལས་ཐར་པའི་བདེ་བ་ལ་ཡང་དོན་གཉེར་བྱེད་མཁན་དེ་ལ་ངེས་འབྱུང་ཟེར། ད་དེའི་གི་ལམ་ཉམས་ལེན་ག་རེ་བྱེད་དགོས་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། བསླབ་པ་གསུམ་ཉམས་ལེན་བྱེད་པ་བྱིན་གྱིས་བརླབ་ཀྱི་རེད། དེའི་ཕྱིར། ད་ལྟ་སྐྱེས་བུ་ཆེན་པོ་ཟེར་ཏེ། སྐྱེས་བུ་འབྲིང་ཟེར་ཏེ། ཐོག་མེད་དུས་ནས་དྲིན་གྱིས་ལེགས་བསྐྱངས་པའི། སྲིད་ཞིའི་ཁུ་བས་མནར་བའི་མ་གྱུར་འགྲོ། ངང་ཚུལ་བསམས་ནས་སེམས་མཆོག་ལེགས་བསྐྱེད་ནས། ངང་ཚུལ་བསམས་ནས་སེམས་མཆོག་རབ་བསྐྱེད་དེ། སྤྱོད་པ་རྒྱ་མཚོ་སློབ་པར་བྱིན་གྱིས་རློབས། ད་སྐྱེས་བུ་ཆེན་པོ་གི་ལམ་གྱི་རིམ་པ་ཟེར། སྐྱེས་བུ་ཆེན་པོ་ཟེར། ད་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་བྱེད་སྟངས་དེ་རེད། སྐྱེ་བ་ཐོག་མ་མེད་པ་ནས་དྲིན་གྱིས་ལེགས་པར་བསྐྱངས་པའི་གི། ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འཁོར་བ་ངན་སོང་གི་སྡུག་བསྔལ་སྲིད་པ་ལས་བསྒྲལ། ཞི་བ་ཐར་པའི་གོ་འཕང་ཐོབ་པའི་ཆེད་དུ། ཨ་ནི་འགྲོ་བ་རིགས་དྲུག་གི་གནས་ཀྱི་སྡུག་བསྔལ་མཐའ་དག་བསམས་ནས་སེམས་ཅན་མཐའ་དག་ལ་དམིགས་ནས། ཨ་ནི་སེམས་ཅན་མཐའ་དག་གི་ཆེད་དུ་ལ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ། ཨ་ནི་བྱང་ཆུབ་ཀྱི་སེམས་བྱེད། སྐྱེས་བུ་ཆེན་པོ་ལམ་གྱི་རིམ་པ་བྱེད། རབ་འབྱམས་གཡོ་མེད་མཉམ་བཞག་མེ་ལོང་ངོས། མཐའ་བྲལ་གདོད་ནས་སྟོང་པའི་ངོ་མཚར་དཔུང་། གེགས་མེད་བཀྲ་བའི་ཞི་ལྷག་ཟུང་འབྲེལ་གྱི། རྣལ་འབྱོར་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། ད་སྟོང་ཉིད་རྟོགས་པའི་བློ་དེ་ཙམ་གཅིག་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཙམ་གཅིག་གིས་ཐར་པ་དང་ཐམས་ཅད་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་ཡིན་དུས་དེ་དང་མཉམ་དུ་ལ་ཨ་ནི་སྟོང་ཉིད་རྟོགས་པའི་བློ་ཉམས་ལེན་བྱེད་དགོས་རེད། རང་མདངས་གཡོ་མེད་མཉམ་བཞག་མེ་ལོང་ངོས་ཟེར། ད་ ཆུ་དྭངས་མ་ནང་བཞིན་གཅིག་གི་སྟོང་པ་ཉིད་རྟོགས་པའི་གི་བློ་འདི་ཉོན་མོངས་འདོད་ཆགས་ཞེ་སྡང་དྲི་མས་ཀྱིས་མ་གོས་པའི་གི་མཉམ་བཞག་གི་ངོ་ལ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་ཨ་ནི་ཆོས་ཐམས་ཅད་བདེན་པ་མ་གྲུབ་པ་རྟོགས་པའི་གི་དེ་བྱས་ནས། དེ་གིས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པ་ལ་ཐོབ་པ་བར་དུ་གཅོད་པའམ་གེགས་བྱེད་མཁན་གྱི་ཉོན་མོངས་པ་དང་འདོད་ཆགས་ཞེ་སྡང་ཁོང་ཁྲོ་ལ་སོགས་པ་སྤངས་བྱས། ཨ་ནི་སྟོང་པ་ཉིད་རྟོགས་པའི་གི་བློ་ཞི་གནས་དང་ལྷག་མཐོང་ཟུང་འབྲེལ་གྱི་སྒོ་ནས་ཨ་ནི་ཉམས་སུ་ལེན་ནས་དེ་ནི་སོ་སོ་གི་རྒྱུད་ལ་སྐྱེ་ཐུབ་པར་ཤོག་ཟེར་དེ་རེད། ད་དེ་ཡན་ཆོད་དུ་མདོ་རེད། ད་ལས་མ་སྔགས་རེད། སྔགས་ཀྱི་ལམ་ཉམས་ལེན་བྱེད་ཐབས། མཚན་ལྡན་རྡོ་རྗེ་འཛིན་པའི་བཤེས་གཉེན་གྱི། དྲིན་ལས་ཕྱིས་སུ་སྔགས་ཀྱི་སྒོར་ཞུགས་ནས། དངོས་གྲུབ་སྩོལ་བ་དམ་ཚིག་སྡོམ་པ་རྣམས། ཚུལ་བཞིན་བསྲུང་བར་ནུས་པར་བྱིན་གྱིས་རློབས། ཨ་ནི་དབང་བསྐུར་རྒྱུད་བཤད་མན་ངག་བླང་བའི་མཚན་ཉིད་དང་ལྡན་པའི་གི་རྡོ་རྗེ་སློབ་དཔོན་ད་དུས་འཁོར་དབང་ཆེན་འཇིགས་བྱེད་ཀྱི་དབང་ད་བླ་མེད་ཀྱི་རྒྱུད་སྡེ་ཐོབ་པ། ཨ་ནི་དགེ་བའི་བཤེས་གཉེན་གྱི་དྲིན་ལས། ཆོས་ཀྱི་ནང་ནས་ཆེས་ཟབ་པའི་གསང་སྔགས་ཀྱི་སྒོར་ཞུགས་ནས། ཨ་ནི་དངོས་གྲུབ་བླ་མ་ལས་དབང་བསྐུར་རྒྱུད་བཤད་ཞུ་བསྡད་པ་དེའི་དངོས་གྲུབ་ཐོབ་ཡག་གི་རྩ་བ་དེ་ཨ་ནི་དམ་ཚིག་དང་སྡོམ་པ་བླ་མས་ཀྱིས་གསུངས་པ། བླ་མ་ལ་དད་པ་དམ་ཚིག་མ་ལོག་པ། ཨ་ནི་སྔགས་ཀྱི་སྡོམ་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་པ་ཚུལ་བཞིན་དུ་བསྲུང་། ཨ་ནི་དེ་འདྲ་ཅིག་བྱེད་ཐུབ་པར་ཤོག་ཟེར་དེ་རེད། ད་གཉིས་མེད་བདེ་སྟོང་ཡེ་ཤེས་ཚོར་སྣང་གིས། ཀུན་གཞིའི་ལས་རླུང་རྒྱུ་བ་རབ་བཅད་ནས། སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཡི། ཚད་དེ་མངོན་དུ་གྱུར་པར་བྱིན་གྱིས་རློབས། ད་སྔགས་ཀྱི་ནང་གི་ཆེས་ཟབ་ཤོས་ཉམས་ལེན་ཨ་མ་འདི་བྱས་དེ་ད་སྟོང་པ་ཉིད་རྟོགས་པའི་གི་བློ་ཟེར་བྱས་པ་རེད་བ། ང་ཚོ་ནམ་རྒྱུན་རྒྱུ་ཕ་རོལ་ཏུ་ཕྱིན་པའི་སྐབས་ལ་བྱང་ཆུབ་སེམས་ཟེར། ད་དེ་གཉིས་སུ་མེད་པ་ཟེར་དུས་པ་ལ་ང་ཚོ་བདེ་སྟོང་གཉིས་མེད་ལྷ་ལམ་ཡངས་པ་ཟེར་ད་བླ་མ་མཆོད་པའི་ནང་ཡོད་རེད་བ། གཉིས་མེད་ཟེར་དུས་པ་ལ་སྟོང་པ་བདེ་བའི་ངོ་བོར་ཤར་བ་དང་བདེ་བ་སྟོང་པའི་ངོ་བོར་ཤར་བ། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་དེ་མཚོན་བྱ་ལ་དཔེ་སྦྱར། གྲི་གིས་ཐག་པ་བཅད་པ་ནང་བཞིན་ཅིག་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱིས་ཨ་ནི་སོ་སོ་འཁོར་བ་ལ་འཆིང་བྱེད་ཀྱི་མི་དགེ་བའི་ལས་དང་རླུང་དང་དུ་བ་ཚང་མ་ཕར་བཅད་བྱས་རྩ་བ་ནས་སྤངས་བྱས་ནས་ཨ་ནི་སྐུ་ཐུགས་ཟུང་འཇུག་བདེ་ཆེན་ཕྱག་རྒྱ་ཡི་ཚད་དེ་མངོན་དུ་གྱུར་པར་བྱིན་གྱིས་རློབས། ཨ་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་ཕྱག་རྒྱ་ཆེན་པོ་དེ་ཨ་ནི་ཚེ་འདི་ལ་ཡང་ཐོབ་པ། ཚེ་གཅིག་ལུས་གཅིག་ལ་ཡང་ཐོབ་པ་ཅིག་ཨ་ནི་སོ་སོ་གི་རྒྱུད་ལ་སྐྱེ་ཐུབ་པར་ཤོག་ཟེར། ད་དེ་སྔགས་རེད། ད་དེ་ཉིད་དཔེ་རྩ་ཆེན་པོ་ཚིག་དེ་ཉིད། སངས་རྒྱས་ཀྱི་གསུང་གི་མཁའ་ཁྱབ་ལ་སྐུ་ཡིས་ཁྱབ། སྐུ་ཡི་མཁའ་ཁྱབ་ལ་ཐུགས་ཀྱིས་ཁྱབ་ཟེར། སྐུ་ཐུགས་ཟུང་འཇུག་ཟེར། ང་ཚོ་ཡིན་ན་བསམ་བློ་བཏང་ས་དེ་ལ་སོ་སོ་གི་སྐད་ཆ་བཤད་ཡ་དང་གཟུགས་པོ་དེ་སླེབས་ཀྱི་མ་རེད་བ། སོ་སོའི་ལུས་ངག་ཡིད་གསུམ་དེ་ད་ཐ་དད་འམ་ངོ་བོ་ཐ་དད་དུ་ཆགས་བསྡད་ཀྱི་ཡོད་རེད་བ། སངས་རྒྱས་ཀྱི་སྐུ་གིས་ཁྱབ་ས་ལ་གསུང་གིས་ཁྱབ། གསུང་གིས་ཁྱབ་ས་ལ་ཐུགས་ཀྱིས་ཁྱབ་ཟེར། ད་སངས་རྒྱས་ཀྱི་སྐུ་གསུང་ཐུགས། སངས་རྒྱས་མེད་པའི་ས་ཕྱོགས་མེད་ཟེར། ད་སོ་སོ་ལ་དད་པས་ཀྱིས་ལྕོགས་ན། སངས་རྒྱས་ཀྱི་དཔེ་དེ་བྱང་ཆུབ་སེམས་སྟོང་པ་ཉིད་རྟོགས་པའི་བློ་ཡིས་ཟིན་པའི་སྒོ་ནས་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་དམིགས་པ་བྱེད་ཡོང་དགོས་རེད་བ། ཐུགས་ཀྱིས་ཁྱབ་བསྡད་དགོས་རེད་བ། ཐུགས་ཀྱིས་ཁྱབ་འདི་བ་ལ་དེ་ལ་སངས་རྒྱས་ཀྱི་སྐུ་དང་གསུང་། འོ་འདི་ཁྱབ་ཀྱི་རེད། གསུང་བར་སྐུ་ཐུགས་ཟུང་འཇུག་ཟེར་ཏེ་སྐུ་གསུང་ཐུགས་ཟུང་དུ་འཇུག་པ་བདེ་ཆེན་ཕྱག་རྒྱ། འོ་ད་དེ་མདོ་སྔགས་ཡོངས་རྫོགས་ཀྱི་ལམ་ལ་ཤར་སྒོམ་བྱེད་ཚུལ་ཟེར་བྱས། ད་དེའི་གཞུག་དེ་ལ་ད་བླ་མ་སྙིང་ཞུགས་བྱེད་ཚུལ་ཟེར་དེར་ད་དེའི་གཞུག་ལས་མ་བཤད་ཡོང་གོ། ད་དེ་དཔེ་གལ་ཆེན་པོ་ཡོད་རེད། ད་དེ་ལས་མ་གཅིག་ལས་གཅིག་གལ་ཆེ་ཟེར། ཨ་ནི་སོ་སོ་ཁ་འདོན་དགེ་སྦྱོར་བྱེད་དུས་བ་ལ། དེ་ཚོ་ཅིག་ཕན་ཐུབ་ན་བསམ་པ་ཅིག་ཚེ་འདིའི་ལས་ངན་སྡིག་སྒྲིབ་དག་ཡག་དང་ཚེ་ཕྱི་མ་ཡང་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་གི་ཆེད་དུ་ལ། སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་དེ་ཉམས་ལེན་ཅིག་བྱེད་ཐུབ་པ་ཡིན་ན་ཁ་ཡོད་ལག་ཡོད་ཀྱི་ཕན་པོ་ཡོད་རེད་དྲན་བྱས་ནས་འདི་བཤད་ཡིན། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས།